དེ་ངས་སྒྲུང་གཅིག་བཤད་དགོས་ཡ། མི་གཅིག་ཡོད་རེད། ཁོ་ཁྲོམ་ལ་འདུག་ད་ང་ཚོ་ནང་བཞིན་རེད། ད་ཁྲོམ་ལ་ཕར་ཡེངས་ཚུར་ཡེངས་འདུག་བལྟས་བསྡད་དུས། རྒྱབ་ལོགས་ནས་དཔུང་པའི་སྒང་དེ་ཁྲག་ཁྲག་ཁྲག་ཟེར་གཅིག་དཔུང་པ་ལ་གཅིག་བརྡུངས་ཡོང་གི་རེད། ཁོ་ཁ་ལོག་གཅིག་བལྟས་དུས་འཆི་བདག་གཤིན་རྗེ་གི་བང་ཆེན་དེ་སླེབས་བསྡད་འདུག་བ། དེ་ནས་བལྟས་དུས་ཁོ་སྐྲག་ཐག་ཆོད་ནས་ཁྱོད་ག་རེ་བྱས་ཡོང་ཡིན་ཟེར་ལབ་འདུག་མ་རེད་མ་རེད་མ་རེད། ང་ཁྱོད་རང་བཙལ་ག་ཡོང་མེད། ང་གཞན་དག་ཅིག་སྐད་བཏང་ག་ཡོང་ཡིན་ཟེར། ཁྱེད་རང་ད་བདུན་ཕྲག་གཅིག་ཡོད་ཟེར། ཁྱེད་རང་བདུན་ཕྲག་གཅིག་ཡོད་ཟེར། དེ་རྗེས་ལ་ང་ལེན་ག་ཡོང་གི་ལབ་རེད། ད་ཁོས་ད་སྟབས་ཡག་སོང་བསམ་རེད། ད་མ་མཐའ་ལ་ང་བདུན་ཕྲག་གཅིག་ཏུ་འདུག་ག་བསམ་ནས། ད་གྲོང་ཁྱེར་འདི་ནང་བསྡད་རྒྱུ་མི་འདུག་ད་ས་ཆ་ཐག་རིང་ས་ཅིག་ཕེབས་ནས་ཡིབ་སྡོད་དགོས་འདུག་བསམ་ནས་ཁོ་གཅིག་བྲོས་བྲོས་བྲོས་ཕྱིན་ནས་རི་སྒང་ལ་བྲོས་ཕྱིན། རི་ནང་བྲག་ཕུག་ཅིག་ནང་འཛུལ་དེར་བདུན་ཕྲག་གཅིག་ཡིབ་དེ་རེད། ད་བདུན་ཕྲག་གཅིག་རྫོགས་རེད་བ། བདུན་ཕྲག་གཅིག་རྫོགས་པའི་ཉིན་མོ་འདི། ད་འགྲིག་སོང་བསམ་ནས་བྲག་ཕུག་ནས་མར་ཐོན་ག་ཅིག་སྐད་ཉང་བྱེད་ག་ཅག་བྱེད་ག་ཅིག Fresh air ཟེར་ག་ཅིག་འདུག་སེ་འགྲོ་ག་ཅིག་དེ་སུ་གང་ཡོད་མ་རེད་བ། ཡིན་རྒྱབ་ལོགས་ནས་ཁྲག་ཁྲག་ཁྲག་ཅིག་ལྟ་དུས་ཁོ་སླེབས་བསྡད་ཡོད་རེད། འཆི་བདག་གཤིན་རྗེ་བང་ཆེན་དེ། ཨ་ནི་ཁོས་ཧང་འགྲོ་ཅིག་སང་ག་ཅིག་ཨེ་ཁྱོད་ང་དེ་འདྲ་ག་འདྲས་སེ་རྙེད་སོང་ལབ། ཁྱོད་ཧང་སང་མདོག་མ་བྱེད་དང་། ང་ཧང་སང་སོང་ལབ་རེད། ང་ག་རེ་ཧང་སང་ཟེར་ན། ང་འཆི་བདག་གཤིན་རྗེ་གིས་ས་ཆ་ད་ག་རང་ནས་ཁྱོད་ཁྲིད་ཤོག་ལབ་སོང་ཟེར། ཁྱོད་ཁ་སང་ཁྲོམ་གཅིག་ལ་འགྲོ་འདུག་བ། ད་ང་ཧང་སང་སོང་། བྱས་ཙང་ཁོ་ཤི་བའི་ཚེ་ལ་ཁོ་འགྲོ་ས་བྲོས་ས་དེ་འདྲ་གཅིག་ཀ་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་ལྷུང་བཟེད་འོག་ལ་ཡོད་ནས་ཤི་བསྡད་ཡོད་ཟེར་ང་ཚོ་ལོ་རྒྱུས་ཡོད་བ། ས་ཆ་གཅིག་ལ་དམག་ཤོར་ནས་མི་མང་པོ་ཞེ་པོ་ཅིག་ཤི་དུས་ནི་མི་གཅིག་བྲོས་བྱས་ནས་སངས་རྒྱས་བཅོམ་ལྡན་འདས་ལྷུང་བཟེད་འོག་ལ་བསྡད་རེད། དམག་ཐག་ཆོད་དུས་སངས་རྒྱས་བཅོམ་ལྡན་འདས་ལྷུང་བཟེད་ཁ་ཕྱེ་དུས་ཁོ་ཤི་བསྡད་ཡོད་རེད་ཟེར་དེ་འདྲ་རེད་བ། དེ་འདྲ་ཡོང་གི་འདུག་བ། འོ་དེ་ཚོ་ངས་ལབ་དགོས་རྒྱུ་མཚན་ག་རེ་ཟེར་ན། ཁོ་འདི་ནི་ཤི་ནས་མེད་པ་ཆགས་འགྲོ་གི་མ་རེད། ཤི་ནས་མེད་པ་ཆགས་འགྲོ་གི་ཡོད་ན་ད་ཁོ་ཞེ་དྲག་དགོས་ཡས་གང་མི་འདུག་བ། དེང་སང་རྒྱ་གར་ནང་ལ་མི་དཀྱུས་མ་དེ་ཚོ་ལབ་གི་འདུག་བ། अरे साले, चार दिन का ज़िंदगी है, मौज मस्ती करो ལབ་གི་འདུག་བ། ལབ་གི་འདུག་བ། དེ་འདྲ་བོ་འདྲ་ཅིག་རེད་བ། རེད་བ། དེ་འདྲས་མ་རེད། དཔེར་ན་ཆ་བཞག་ན། ཁ་སང་ངས་ཁོ་ཚོ་འདི་གཏམ་བཤད་བྱེད་དུས་ངས་བཤད། ཁོ་ཤི་བ་ཟེར་དེ་མཚན་ལ་གཉིད་ཉལ་བ་འདྲ་བོ་རེད། ཚེ་འདི་ཟེར་དེ་ད་ལྟ་གཉིད་སད་པའི་སྐབས་འདྲ་བོ་རེད། ད་ལྟ་གཉིད་སད་པའི་སྐབས་ལ་ག་རེ་བྱས་ན་དེ་ཁེ་བཟང་རེད། मौज मस्ती करो। रात की नींद में कैसे आएगा, मुझे फर्क नहीं ལབ་ན་འགྲིག་འདུག་ཨེ། འགྲིག་མི་འདུག་ཨ། ཉིན་མོ་གང་བྱུང་མང་བྱུང་བྱས་རྒྱག་རེས་སྡུག་ཅག་བྱས་བྱས་པ་ཡིན་ན་མཚན་ལ་ཡང་རྨི་ལམ་འཁྲུག་ཡོང་གི་འདུག་ཨ། ཡང་བསྐྱར་རྒྱག་རེས་རྒྱག་གི་འདུག་ཨ། འདུག་མི་འདུག་དངངས་སྐྲག་ཡོང་གི་འདུག་ཨ། འོ་དེ་ནང་བཞིན་ཚེ་འདི་ལ་ཡང་དེ་འདྲ་བྱས་ན་ཚེ་ཕྱི་མ་ལ་ཡང་མྱང་དགོས་ཡ་ཅིག་རང་བཞིན་གྱིས་ཡོང་དེ་ཁོ་ལས་དང་འབྲས་བུའི་འགྲོ་སྟངས་ཅིག་རེད་བ། བསམ་བློ་ད་དུང་གོ་བདེ་པོ་ཅིག་བཏང་ན། ཁ་སང་དང་དེ་རིང་གི་ཁྱད་པར་ཅིག་ཡོད་རེད་བ། ཁ་སང་དང་དེ་རིང་གི་ཁྱད་པར་འདི་ཚེ་འདི་དང་ཕྱི་མ་གི་ཁྱད་པར་འདྲ་བོ་རེད། སང་ཉིན་འདི་ཚེ་ཕྱི་མ་རེད། དེ་རིང་འདི་ཚེ་འདི་རེད་ད། སང་ཉིན་ཡོང་གི་ཡོད་པ་བརྒྱ་ཆ་100་ང་ཚོ་ག་རེ་ལབ་ཐུབ་ཀྱི་རེད། ལབ་ཐུབ་ཀྱི་རེད་པས། ཡིན་ན་སང་ཉིན་དོན་དག་གྲ་སྒྲིག་བྱེད་དགོས་ཀྱི་འདུག་བ། གྲ་སྒྲིག་བྱས་ནས་ཕན་གྱི་འདུག་བ། དེ་འདྲའི་རིག་པ་བཏང་ན་རིག་པ་དེ་འདྲ་མང་པོ་བཏང་ཡོད། གཞན་ཐོས་པ་ཐོས་རྐྱང་ཟེར་ཅིག་ཕྱིན་ན། ཤེས་ཤེས་མང་པོ་ཞེ་པོ་ཅིག་ཤེས་བྱས། སོ་སོ་ལ་ཉམས་ལེན་གཅིག་ཀ་མེད་པ་དེ་འདྲ་མང་པོ་ཡོད་རེད། རེད་བ། ད་སོ་སོ་གི་ལག་ལེན་དངོས་སུ་མ་བསྟར་ན། ཤེས་འཇོན་དེ་གི་ཕན་གྱི་ཡོད་མ་རེད། ད་གིན་ང་ཚོ་ལབ་ཡིན་པ། ཆུ་གི་སྐོར་ལ་ཧ་གོ་བ་ཡིན་ན་ཆུ་མ་འཐུང་ན་སྐོམ་སོང་གི་མི་འདུག་བ། རེད་བ། བྱས་ཙང་གང་ཐུབ་ཐུབ་ཀྱི་མི་ལ། ཕྱི་ཉན་ཐོས་ནང་བྱང་སེམས་གསང་བ་གསང་སྔགས་ཟེར་ལབ་རེད། ང་ཚོ་བོད་པའི་ཐེག་པ་ཆེན་པོའི་ཆོས་ཀྱི་འགྲོ་སྟངས་ཡིན་ན། ཕྱི་ཉན་ཐོས་ནང་བྱང་སེམས་གསང་བ་གསང་སྔགས་ཟེར། ཕྱི་ཉན་ཐོས་ཟེར་དུས་ཕྱི་རུ་ཉན་ཐོས་སྤྱོད་པས་ཞི་ཞིང་དུལ། རེད་བ། ཉན་ཐོས་ཀྱི་སྤྱོད་པ་ན་ཉན་ཐོས་ཀྱི་དུས་ཚོད་ཀྱི་ད་སྤྱོད་པ་ཞི་ཞིང་དུལ་བ་ཞེ་པོ་འགྲོ་ཡོད་རེད། དེ་ནང་བཞིན་ཁོ་དགེ་འདུན་པ་ཟེར་དུས་ཁོ། སྐད་ཆ་བཤད་སྟངས། ན་བཟའ་མཆོད་སྟངས། གོམ་པ་རྒྱབ་སྟངས། དེ་ཚོ་ཞི་ཞིང་དུལ་བ་ཅིག་དགོས་རེད། དེ་མེད་པ་ཅིག་ན་བཟའ་འདི་གྲྭ་པའི་འདི་མཆོད། ཨེ་ནི་ཅིག་འཕག་འཚག་གློད་ནས་ཕར་མཆོངས་ནས་ཕར། གང་བྱུང་མང་བྱུང་བྱེད་བསྡད་མཁན་ཅིག་བྱུང་ན་ལས་སུ་ལེན་པོ་ཡོད་མ་རེད། ད་མི་ལུས་རྩལ་རྩེད་ན་ཁ་ཁ་རེད། དེ་གནས་ཚུལ་ཁ་ཁ་རེད་བ། དེ་མ་གཏོགས་སྤྱིར་བཏང་གི་མི་དང་བ་འདྲེན་པ། ཕྱི་རུ་ཉན་ཐོས་སྤྱོད་པས་ཞི་ཞིང་དུལ། ཕྱི་ཉན་ཐོས་ནང་བྱང་སེམས་ཟེར་དུས་ནང་ལོགས་ལ་བསམ་བློ་བཏང་ཡོད་གཙོ་བོ་དེ། ད་སྟོང་ཉིད་རྟོགས་པའི་ཤེས་རབ་སྐོར་ལ་སོགས་པ་མང་པོ་བཏང་ཡོད་རེད་དེ། གལ་ཆེ་ཤོས་དེ། སེམས་ཅན་ཐམས་ཅད་དོན་དུ་སངས་རྒྱས་གོ་འཕང་ཐོབ་ན་སྙམ་པའི་བློ། བྱང་ཆུབ་སེམས་འདི་སྐྱེ་དགོས་པ་རེད། ད་གལ་ཆེ་ཤོས་དེ་རེད། སྲོག་འདྲ་བོ་དེ་འདི་རེད། རེད་བ། ནང་བྱང་སེམས། ཨ་ནི་གསང་བ་གསང་སྔགས་ཟེར་དུས་དེ་སྒང་ལ་ཨ་ནི་ཁོ། ཚེ་གཅིག་ལུས་གཅིག་ལ་ད་སངས་རྒྱས་ཡས་ཟེར་ན་རེད། ད་སངས་མྱུར་དུ་རྒྱས་ཡས་ཟེར་ན་རེད། དེ་འདྲས་ལ་བརྟེན་ནས་ཨ་ནི་སྔགས་ཀྱི་རྒྱུད་སྡེ་བཞི་དེ་ཚོ་རིམ་པས་བྱས་ནས་ཉམས་ལེན་བྱས་ནས་འགྲོ་དགོས། དེ་འདྲས་སེ་འགྲོ་དགོས་འདུག་བ། རེད་བ། དེ་འདྲས་སེ་ཉམས་ལེན་བྱེད་དགོས་རེད། གང་ལྟར་ག་རེ་ཟེར་དགོས་རེད། གང་ལྟར་ང་ཚོ་ད་གིན་ངས་གོང་དུ་ཞུས་པ་ནང་བཞིན་རེད། དགེ་འདུན་པ་ཟེར་དུས་མིང་ཁོ་རང་ལ་དགེ་འདུན་ཟེར་འདུག་བ། དགེ་འདུན་ཟེར་ན་ག་རེ་ཟེར་དགོས་རེད། དགེ་བ་ལ་དགའ་བོ་བྱེད་མཁན། དགེ་བ་སྒྲུབ་ཡས་ལ་དགེ་བ་ལ་འདུན་པ་ཡོད་མཁན། དགེ་བ་ལ་དགའ་བོ་བྱེད་མཁན་ཅིག་ལ་དགེ་འདུན་པ་ཟེར་གྱི་འདུག་བ། བྱས་ཙང་དགེ་འདུན་གྱི་ལས་ཀ་འདི་ག་རེ་ཟེར་དགོས་རེད། ཐེག་པ་ཆེན་པོའི་དགེ་འདུན་ནི་ལེགས་པར་ཞུགས་པ་དྲང་པོར་ཞུགས་པ་ཟེར་དེ་ནི་ཕྱག་བྱ་བའི་འོས་སུ་གྱུར་པ་ཐལ་མོ་སྦྱར་བའི་འོས་སུ་གྱུར་པ་ཟེར་ཡོད་པ། དཀོན་མཆོག་རྗེས་དྲན་ནང་ལ་འོ་དེ་དགོས་ཀྱི་འདུག་བ། བྱས་ཙང་སོ་སོ་དགེ་འདུན་པ་ཟེར་མཁན་དེ་མཚན་ཉིད་ག་རེ་རེད་ཤག་ཁྱད་ཆོས་ག་རེ་རེད་ཤག་དེ་ཚོ་སོ་སོ་ཧ་གོ་བ་བྱེད་དགོས་རེད་ད། གཞན་བླ་མ་རྩ་ཆེན་པོ་ཞིག་རྩ་ནས་ཕར་ཕྱིན་མིང་དེ་བརྗེས་གོས་དེ་བརྗེས་སྐྲ་དེ་གཏུབ། ཨ་ནི་བསམ་བློ་སྟོང་པ་བྱས་ནས་ཡར་རྒྱས་གཅིག་ག་མ་འགྲོ་ན་མི་སྐྱ་ནང་བཞིན་ཞིག་བསྡད་བསྡད་ན་འདི་ཕན་ཡ་ཡོད་མ་རེད་བ། འོ་དེ་ཕན་ཡ་མེད་དུས་དེ་བསམ་བློ་བཏང་ནས་གཅིག་བྱེད། ཨ་ནི་ད་ལྟ་དཔེར་ན་ང་ཚོ་དེ་རིང་ང་ཚོ་འདི་སྐད་ཆ་བཤད་ནས་འཛོམས་ས་འདི་ཆ་བཞག་པ་ཡིན་ན་བདུད་འདུལ་རབ་བརྟན་གླིང་ཟེར་འདུག་བ། བདུད་འདུལ་རབ་བརྟན་གླིང་ཟེར་དུས་བདུད་ཟེར་ཡས་དེ་ག་པར་ཡོད་རེད། བདུད་འདུལ་ས་ཡིན་ཟེར་བ་རེད་དགོན་པ་འདི། བདུད་འདུལ་ས་ཟེར་དུས་བདུད་ཟེར་དུས་ང་ཚོ་ལམ་སང་ཕྱི་གི་བདུད། རེད་བ། རྭ་ཅོ་རིང་པོ་ཡོད་དེ་ངས་ལྕེ་ནར་ནར་མར་བརྐྱངས་དེ་ངས། རེད་བ། མཆེ་བ་དེ་ཚོ་གཙིགས་དེ་ངས། དུག་ལོག་ནག་པོ་གོན་དེ་ངས། དེ་འདྲ་ཅིག་བདུད་ཟེར་དགོས་རེད་པས། ཟེར་དགོས་མ་རེད། ད་ལྟ་འདི་བདུད་འདུལ་རབ་བརྟན་གླིང་ཟེར་དེ། བདུད་ཟེར། བདུད་དེ་ན་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་གི་ནང་ལ། ལྷའི་བུའི་བདུད། ཉོན་མོངས་པའི་བདུད། འཆི་བདག་གི་བདུད། ཕུང་པོའི་བདུད་ཟེར་བདུད་བཞི་བཞག་འདུག་བ། དེ་ཟེར་དགོས་རེད་ད། ལྷའི་བུའི་བདུད་དེ་བདུད་དགའ་རབ་དབང་ཕྱུག་ཟེར་ལབ་རེད། ད་དེ་ཕྱི་ལོགས་ཀྱི་དེ་བདུད་འདྲེ་འདྲ་ཅིག་ཡིན་པའི་སྐད་ཆ་རེད། ད་དེ་འདྲས་ཀྱི་བར་ཆད་ཀྱི་བདུད་ཡང་ཡོང་ཡོང་གི་རེད་བ། གཙོ་བོ་དེ་མ་རེད། ལྷའི་བུའི་བདུད། འཆི་བདག་གི་བདུད་ཟེར་དུས་ད་ཤི་འགྲོ་དུས། ད་དེ་སོ་སོ་གནོད་པ་ཆེན་པོ་སྐྱེལ་མཁན་ཅིག་ལ་བདུད་ཟེར་གི་འདུག་བ། གནོད་པ་ཆེན་པོ་བདུད་ཟེར་དུས་མི་གཅིག་ཡིན་དགོས་མ་རེད། ད་བདུད་ཟེར་དུས་སོ་སོ་ལ་གནོད་པ་ཤུགས་ཆེན་པོ་སྐྱེལ་མཁན་ཅིག་ལ་ད་བདུད། དཔེར་ན་མི་སྤྱོད་པ་ངན་པ་བྱས་ན་ཁོ་བདུད་རེད་ལབ་གི་འདུག་བ། འཆི་བདག་བདུད་འདི་ད་སོ་སོར་གནོད་པ་ཆེན་པོ་སྐྱེལ་གི་ཤི་འགྲོ་དུས་གནོད་པ་ཆེན་པོ་སྐྱེལ་གི་ཡོད། མནར་གཅོད་ཆེན་པོ་ཡོང་གི་ཡོད་ཙང་འཆི་བདག་བདུད་ཟེར། ཨེ་ནི་ཕུང་པོའི་བདུད་ཟེར། ད་ལྟ་ང་ཚོ་ཟག་བཅས་ཉེར་ལེན་གྱི་ཕུང་པོ་འདི་འདི་ལ་བརྟེན་ནས་ཆོས་བྱེད་དགོས་བསམ་ན་ཡང་ཞེ་དྲག་བྱེད་མ་ཐུབ་མཁན། ལམ་སང་གཉིད་ཤོར་ཡོང་མཁན། ལམ་སང་ཐང་ཆད་ཡོང་མཁན་ཡོང་གི་འདུག་བ། ཡོང་གི་འདུག་མི་འདུག་དེ་འདྲ་ཡིན་ཙང་ད་ང་ཚོ་སྒོམ་རྒྱབ་ཉམས་ལེན་བྱས་ཨེ་ནི་ཞི་གནས་དང་ལྷག་མཐོང་དེ་ཚོ་བསྒྲུབས་ན་ཨེ་ནི་གཟུགས་པོ་ཐང་ཆད་ཡས་མེད་མཁན་དེ་ཆགས་ཀྱི་ཡོད་རེད་ཟེར་ལབ་ཀྱི་ཡོད་རེད་བ། ད་ང་ཚོ་འདི་ཉམས་ལེན་བྱས་མ་བྱས་རག་ལས་ཀྱི་རེད་བ། ཉམས་ལེན་བྱས་ན་འདི་འདྲ་ཆགས་ཀྱི་ཡོད་ཟེར་བ། ཤིན་སྦྱངས། སེམས་ཤིན་སྦྱངས་དང་ལུས་ཤིན་སྦྱངས་དེ་ཚོ་ཐོབ་ཡོང་དུས་ཨེ་ནི་ཁོ་ལུས་སེམས་ལ་དཀའ་ངལ་མེད་པ་ལས་སླ་བོ་བྱས་ནས་བྱས་དེ་འདྲ་ཡོང་གི་རེད་ཟེར་གྱི་འདུག་བ། ད་དེ་མ་བྱུང་བར་དུ་ཁོ་དཀའ་ངལ་ཡོད་རེད་བ། བར་ཆད་བྱེད་དུས་འདི་ཕུང་པོ་བདུད་ཟེར། ལྷག་པར་དུ་དེ་ཕུང་པོ་བདུད་ལབ་དགོས་ཡོད་དེ། ཁོ་ད་ལྟ་ང་ཚོ་ཕུང་པོ་ལེན་བཞག་ཆོག་དེ་ལས་དང་ཉོན་མོངས་ཀྱིས་འཕངས་བཞག་ཆོག་ཅིག་རེད་མ་གཏོགས་ཀྱི་བསམ་བཞིན་དུ་སྐྱེ་བ་ལེན་བཞག་ཆོག་ཅིག་ཕུང་པོ་ཁས་མ་རེད་བ། དེ་ཡིན་དུས་ཁོ་བདུད་རེད། ཁོ་བར་ཆད་བྱེད་དགོས་རེད། ད་དེ་ལས་བདུད་སྡུག་ཤོས་དེ་ཉོན་མོངས་པའི་བདུད། འོ་ད་དེ་རེད་ད། ད་ང་ཚོ་ཆོས་བྱེད་མཁན་གྱི་དམག་རྒྱབ་ས་འདྲ་བོ་འཐབ་འཛིང་བྱེད་ས་ཡོད་ན་མེད་ན་དེ་ག་རེ་རེད། ཉོན་མོངས་པ། དགྲ་ནང་ན་འདུག་པའི་ཉོན་མོངས་བདུད་ཟེར་ལབ་རེད། ང་ཚོ་གི་མི་དཀྱུས་མ་འདྲ་བྱས་ན་ཕྱི་ལོགས་ཀྱི་དགྲ་དེ་ལ་ཞེ་པོ་ཅིག་བརྩི་གི་རེད། ཁོ་ཁ་གཏད་འདྲ་བྱས་སོ་སོ་མ་དགའ་ས་བྱས་ན་ཁོ་ཁ་གཏད་བཅག་ཡ་འདྲ་བྱས་གཅིག་བྱེད་ག་ཅིག་འདྲ་མི་འདྲ་བྱེད་ག་ཅིག་བདུད་དངོས་གནས་སོ་སོ་ནང་ལ་ཡོད་རེད། ཁོང་ཁྲོ་དེ་བདུད་རེད། འདོད་ཆགས་དེ་བདུད་རེད། ཞེ་སྡང་དེ་བདུད་རེད། རེད་བ། ཁོ་ཉོན་མོངས་ཟེར་དུས། ཆོས་གང་ཞིག་རང་གི་རྒྱུད་ལ་སྐྱེས་པ་ན་རང་གི་སེམས་རྒྱུད་མ་ཞི་བར་བྱེད་པའི་བྱེད་ལས་ཅན་གྱི་སེམས་བྱུང་ཟེར་གྱི་ཡོད་རེད། ཁོ་བསམ་བློ་བཏང་སྟངས་གཅིག་སོ་སོའི་རྒྱུད་ལ་སྐྱེས་ཡོང་དུས་ལམ་སང་སེམས་འཁྲུག་ཡོང་མཁན་དེ་དེ་ལ་ཉོན་མོངས་ཟེར། ཉོན་མོངས་པ་ཟེར་དུས་མི་སྐྱིད་པ་བཟོ་མཁན་ཟེར་བ་རེད། མ་སྐྱིད་པ་བཟོ་མཁན། དཔེར་ན་ཆ་བཞག་ན་ངས་དྲིས་དགོས་རེད་བ། ད་ཁྱེད་རང་ཚོ་ངོ་འཕྲོད་དགོས་རེད་བ། དཔེར་ན་ཁོང་ཁྲོ་ཟ་ནས་སྐྱིད་པོ་ཡོང་དུས། ཡོང་དུས། ཞོགས་ཀས་སྔ་པོ་ནས་འཆར་གཞི་བསྒྲིགས། ཏེ་ཡ། དེ་རིང་ངས་ཁོང་ཁྲོ་གྲ་མ་ཅིག་ཟ་གི་ཡིན་ད། ཟེར་ནས་འཆར་གཞི་བསྒྲིགས་ནས་འགྲོ་གི་ཡོད་རེད་པས། ཡོད་མ་རེད་པ། དེ་མེད་དེ་ག་རེ་རེད་ཟེར་ན། ཁོ་ཁོང་ཁྲོ་ཟ་ཡག་པོ་མིན་པ་རོབ་ཙམ་ཧ་གོ་གི་རེད། ད་ཡིན་ན་ཡང་ཉིན་མོ་མི་འདྲ་མི་འདྲ་ཐུག་དེ་འདྲ་བྱེད་དུས་མཚམས་མཚམས་སེམས་པ་སྐྱིད་པོ་མ་བྱུང་བྱས་ཐང་ཆད་པོ་ཐང་ཆད་དེ་འདྲ་བྱས་ནས་ཁོང་ཁྲོ་ཟ་གི་འདུག་བ། ཁོང་ཁྲོ་ཟ་སྡུག་ས་ནས་བྱས་ན་ཞུ་རེས་དེ་འདྲ་བཏང་སྲིད་ཀྱི་རེད་བ། ད་བཏང་ཚར་བའི་རྗེས་ལ་དེ་ནས་དགོང་དག་ཉལ་ཁ་ལ་མོ་དེ་ལ། ད་བསམ་བློ་ཅིག་བཏང་ཡོང་དུས་ད་མི་ཁོང་ཁྲོ་ཟ་མི་མཉམ་དུ་རྒྱག་རེས་རྒྱབ་བྱས་ཡོད་རེད་བ། ད་དེ་རིང་ངས་ཁོང་ཁྲོ་ཞེ་པོ་ཟ་སོང་མི་མཉམ་དུ་རྒྱག་རེས་བརྒྱབ་ཡིན། ད་དེ་རིང་ཉི་མ་འདི་སྐྱིད་སེ་བྱུང་ཟེར་མཁན་ཡོད་རེད་པས། ཡོད་རེད་པས། ཡོད་རེད་པས། ཡོད་ས་རེད་ད་ཁ་ཤས་རེད་ཁ་ཤས་རེད། ཡོད་མ་རེད་དེ། གསལ་པོ་རེད་ད། འོ་དེ་འདྲས་བྱེད་དུས་ཨ་ནི་ལྷག་པར་དུ་ཁོང་ཁྲོ་ཟེར་ག་རེ་རེད་ཟེར་མིས་དྲིས་ཡོང་དུས། ཁོང་ཁྲོ་ཟེར་ཡས་དེ། མི་གཞན་དག་ལ་རླུང་ལངས་ནས་ དུག་སོ་སོས་བྱས་པ་ལ་ཁོང་ཁྲོ་བྱེད་ཀྱི་རེད་ལབ་རེད། དཔེ་ཡག་པོ་འདུག་བ་སྐད་ཆ་འདི་ཚོ། མི་གཞན་དག་ལ་ཁོང་ཁྲོ་ཟ། དུག་སོ་སོས་བྱས། མི་གཞན་དག་ལ་ཁོང་ཁྲོ་ཟ་དུས་དུག་སོ་སོས་བྱས་ག་རེ་ཟེར་བ་ཟེར་ན། མི་གཞན་དག་ལ་ཁོང་ཁྲོ་ཟ་ཡོང་དུས་ཁོང་ཁྲོ་དེ་སོ་སོས་ལངས་རེད་མ་གཏོགས་ཁོས་ལངས་ཡོད་མ་རེད་བ། ཁོང་ཁྲོ་ལངས་པ་འདི་གིས་སོ་སོ་ལ་གནོད་ཀྱི་ཡོད་ཙང་དུག་སོ་སོས་བྱས་རེད་ཟེར་བ་རེད། དུག་སོ་སོས་བྱས། ཨ་ནི་ཁོ་ཤི་རོགས་བྱས་ན་བསམ་ནས། ཁོ་ཤི་གི་རེད་བས། དུག་སོ་སོས་བྱས་ནས་ཁོ་ཤི་ན་བསམ་ནས་ཁོ་ཤི་གི་རེད་བས། ཁོ་གནོད་ན་བསམ་ནས་ཁོ་གནོད་གི་རེད་བས། གནོད་ཡིན་སོ་སོ་གནོད་ས་རེད། སོ་སོ་རྒྱུད་ལ་ཉོན་མོངས་རྙེད་ན། ཕར་ཕྱོགས་ལ་གཅིག་གིས་གནོད་གི་མ་རེད། མགོ་ཚོས་གི་ཡོད་ཀྱི་མ་རེད། གཅིག་བྱས་ན། མི་གཅིག་ལ་བསམ་ངན་འདྲ་ཅིག་འཆར་ནས། དཔེར་ན་ད་རྒྱ་མིའི་བུ་མོ་འདྲ་ཅིག་ལ་ང་དགའ་གི་མེད་ན་འདི་ཁོ་ཤི་རོགས་བྱས་ན་བསམ་ནས་ངས་བསྡད་ན། ད་ང་རང་འདི་མ་སྐྱིད་ཆགས་ས་རེད། ཁོ་ཕ་གིར་ཆང་འཐུང་ཨ་རག་འཐུང་གློག་བརྙན་བལྟས་སྐྱིད་པོ་ཞིག་བསྡད་བསྡད་ཀྱི་རེད། གནོད་གི་མི་འདུག་སྡུག་གྱོང་རེད་དེ། ཨ་ནི་ཁོང་ཁྲོ་ཟ་ཡོད་ན་ཁོང་ཁྲོ་ད་ང་ཚོ་གྲྭ་པ་ཨ་ནེ་འདི་ཚོ་ད་ཁོ་སྙིང་རྗེ་པོ་ཡོང་མཁན་གྱི་སེམས་ཁྲལ་གང་ཡོད་མ་རེད་བ། དེ་མེད་མཁན་ཅིག་ཡིན་ན་ཁོང་ཁྲོ་ཟ་ན་མདོག་ངན་ཆགས་འདུག་བ་ལམ་སང་། མི་སྐྱ་ཕོ་མོ་འདྲ་བྱས་ན་ངས་དེ་ལམ་སང་ལབ་ཀྱི་ཡོད། ནམ་རྒྱུན་གཅིག་དེ་སྙིང་རྗེ་པོ་ན་མཛེས་པོ་འདྲ་ཅིག་སོབ་དེ་ལ་ཨ་ལོང་འདྲ་ཅིག་བཏགས་ག་ཅིག་དེ་བ་ལ་བྱུག་བྱུག་འདྲ་ཅིག་བྱེད་ག་ཅིག་རེད་བ། ད་འདི་ཚོ་བཟོ་བཟོ་བྱེད་ག་ཅིག་འདུག་ཟེར། དེ་ཚང་མ་གསེར་གྱི་ཨ་ལོང་འདི་ཚོ་བཏགས་ཚང་མ་བྱས་ཚར་བའི་རྗེས་ལ་ཨ་ནི་ཁོང་ཁྲོ་ཅིག་ཟ་དང་། ད་སྙིང་རྗེ་པོ་འདུག་གས། སྙིང་རྗེ་པོ་མི་འདུག་བ། མདོག་ངན་མདོག་ངན་ནི་སུས་གང་གྲྭ་པ་ཨ་ནི་ཡིན་ན་མདོག་ངན་ད་དགོས་ཀྱི་མ་རེད་བ། གཟུགས་སྡུག་གཟུགས་མི་སྡུག་པར་བྱེད་ཟེར་དབུ་མ་འཇུག་པའི་ནང་ལ་འདུག་བ། ཁོང་ཁྲོའི་གཟུགས་སྡུག་གཟུགས་མི་སྡུག་པར་བྱེད་ཟེར། ཁོང་ཁྲོ་གི་གཟུགས་སྡུག་པ་ཡིད་དུ་འོང་བ་བྱས་ན་ཡིད་དུ་མི་འོང་བ་ཅིག་བཟོ་བཞག་རེད། བཟོད་པའི་མདངས་ལྡན་ཟེར། དེའི་ལྡོག་ཕྱོགས་བཟོད་པ་ར་ཅིག་དགོས་ཡོད་ན། आपके चेहरा में चमक आ जाएगा ལབ་དགོས་རེད། དེ་དངོས་གནས་རེད་བ། བྱས་ཙང་ད་འདོད་ཆགས་ཞེ་སྡང་གཏི་མུག་འདི་ཚོ་ད་དཔེར་ན་འདོད་ཆགས་ལ་ཆ་བཞག་ན། ད་ཁོ་དཔེར་ན་སྔོན་ལ་ད་དུང་ཁ་ཤས་ཞུས་ན་ཁོང་ཁྲོ་གི་མདོག་མདོག་ངན་ཆགས་རེད། ཨ་ནི་ཁོང་ཁྲོ་གི་བི་ལཌ་པི་རེ་ཤར་འཕར་གི་ཡོད་རེད། ཁོང་ཁྲོ་གི་མགོ་ན་གི་འདུག་བ། ང་ཁོང་ཁྲོ་གི་ཤི་རོགས་བྱས་སོང་ལབ་འདུག་ཁ་ཤས། སྡུག་གྱོང་རེད། ཁོང་ཁྲོ་གི་མགོ་ན་སོང་ལབ་འདུག་སྡུག་གྱོང་རེད། འདུག་འདུག་བ། བྱས་ཙང་ན་ཚ་མང་པོ་ད་དེང་སང་ཚན་རིག་པ་བརྟག་དཔྱད་བྱས་ན་ན་ཚ་མང་ཆེ་བསམ་བློ་འཁྲུག་མི་ཡོང་གི་རེད་ད། བསམ་བློ་འཁྲུག་གི་ནི་སྨན་ཟ་ག་འགྲོ་ག་བྱེད་རེད། ཕན་གི་མ་རེད། གནས་སྐབས་གནས་སྐབས་ཕན་གི་རེད་མ་གཏོགས་ཕུགས་རྒྱང་རིང་པོ་ཞེ་དྲག་ཕན་གི་མ་རེད། བསམ་བློ་འཁྲུག་བསྡད་ཡོད་ན། ཞེ་པོ་གནད་འགག་ཆེན་པོ་རེད། བསམ་བློ་འཁྲུག་མེད་ཀྱི་ཚང་མ་པའི་གཟུགས་པོ་བདེ་པོ་ཡོད་ན་གྲྭ་ཚང་ལ་ཕན་ཐོགས་རེད། འགྲོ་སོང་ཞེ་དྲག་འགྲོ་གི་མ་རེད། དེ་ནི་སྨན་དེ་ཡང་སེ་ན་དེ་ངས་བྱས་ན་ཁྱེད་རང་སྡུག་གྱོང་ཡིན་པ་རེད། གྲྭ་ཚང་ལ་སྡུག་གྱོང་རག་རེད། ད་དངུལ་སྤྲང་འགྲོ་དགོས་རེད་ཡང་། དེ་ཚོ་བསམ་བློ་མང་པོ་དང་འགན་མང་པོ་ཡོད་རེད། སོ་སོ་འགན་མང་པོ་ཡོད་རེད། འོ་དེ་འདྲ་ཡིན་དུས་ཨ་ནི་སྡུག་ཤོས་དེ་ཁོང་ཁྲོ་ཟ་ཡོང་དུས་ཨ་ནི་མི་གི་རྣམ་དཔྱོད་མི་ལ་ཡོད་ན་མེད་ན་རྣམ་དཔྱོད་གལ་ཆེ་ཤོས་དེ་ལེགས་ཉེས་རྣམ་པར་འབྱེད་པའི་ཤེས་རབ། སེམས་ཅན་གཞན་ལ་མེད་པ་མི་ལ་ཡག་ག་དང་སྡུག་ག་གི་དབྱེ་བ་འབྱེད་ཡག་གི་ནུས་པ་ཞིག་འདུག་བ། མགོ་ཆེན་པོ་ཅིག་འཁྱེར་བསྡད་ཡོད་རེད་བ། ཀླད་པ་ཆེན་པོ་ཅིག་འཁྱེར་བསྡད་ཡོད་རེད་བ། དེ་གི་ཡག་ག་སྡུག་ག་དབྱེ་བ་ཕྱེ་ཐུབ་ཡོད་དེ་སེམས་ཅན་གཞན་ལས་ལྷག་མི་ལ་ཡོད་རེད་བ། ཁོང་ཁྲོ་ཟ་དུས་དེ་འཕྲོ་བརླག་བཏང་བཞག་བ། ཁོང་ཁྲོ་ཟ་ནས་སྒོམ་རྒྱབ་ཐུབ་ཀྱི་རེད་བས། ཁོང་ཁྲོ་ཟ་ནས་བྱམས་སྙིང་རྗེ་སྒོམ་ཐུབ་ཀྱི་རེད་བས། ཁོང་ཁྲོ་ཟ་གི་ཟ་གི་སྐད་ཆ་ཡག་པོ་བཤད་ཐུབ་ཀྱི་རེད་བས། སྨྱོན་པ་ཆགས་ས་རེད་ཁོང་ཁྲོ་ཟ་དུས། ད་སྨྱོན་པ་ཆགས་སྙིང་བྲོ་གི་འདུག་བས། སྨྱོན་པ་ཆགས་སྙིང་བྲོ་ན་ཁོང་ཁྲོ་ཟ་ཟེར་འདི་རེད་ད། ཁྲག་ཤེད་འཕར་སྙིང་བྲོ་ན་ཁོང་ཁྲོ་ཟ་ཟེར་འདི་རེད་ད། བྱས་ཙང་ཉོན་མོངས་འདི་ཚོ་རེ་རེ་དེ་སྐྱོན་གྱིས་བཤད་ན་རེད་བ། དེ་གཞན་དག་ཕར་བཞག་ནས་པེ་ཤག་ལ་ཆ་བཞག་དངུལ་ལ་ཆ་བཞག་པ་ཡིན་ན། ང་ལ་དེབ་ཅིག་ཡོད། ཨ་མི་རི་ཀ་ནས་བྲིས་བཞག་རྒྱུ་དེབ་ཅིག་དེ་ཁོང་ཁྲོ་སྐོར་ལ་རེད། དེབ་མཐུག་པོ་ཅིག་ཡོད་རེད། དེ་ཡ་རབས་བཟང་སྤྱོད་སྐད་ཆ་བཤད་དགོས་མ་རེད་ད། དཔལ་འབྱོར་ལ་འཕྲོ་བརླག་ག་ཚད་འགྲོ་གི་འདུག་མེད། ཁོང་ཁྲོ་ཟ་ནས་ག་རི་མགྱོགས་པོ་བཏང་ནས་ག་རི་བརྡབས་ནས་ཤི་བ། ཁོང་ཁྲོ་ཟ་ནས་གྲི་བརྒྱབ་ནས་མི་བསད་རེས་བཏང་བ། ཁོང་ཁྲོ་བརྒྱབ་ཟ་ནས་རང་ཤི་བརྒྱབ་པ། དེ་འདྲ་བྱས་ན་ཨ་མི་རི་ཀ་གི་ཌོ་ལར་ལ་བསྡོམས་ཡོང་དུས་ལོ་གཅིག་ལ་ཌོ་ལར་ཐེར་འབུམ་མང་པོ་བི་ལི་ཡོན་མང་པོ་གྱོང་རག་འདུག་ལབ་དགོས་རེད། རྒྱལ་ཁབ་ཀྱི་དཔལ་འབྱོར་ལ་ཆ་བཞག་པ་ཡིན་ན། དཔེ་གནོད་ཚབས་ཆེན་པོ་རེད། ད་ད་ག་ནང་བཞིན་འདོད་ཆགས་ཆ་བཞག་ན། འདོད་ཆགས་ཀྱི་དབང་གིས་འདོད་པའི་ས་འདི་ཀུན་ཏུ་འཁྲུགས་ཟེར་འདུག་ག་དཔེ་ཆ་ནང་ལ། འདོད་པའི་ས་འདི་ཀུན་ཏུ་འཁྲུགས་ཟེར་དེ་ཞེ་པོ་ཅིག་ཡག་པོ་འདུག་བ། འདོད་ཆགས་དབང་གིས་ད་ས་འདི་འཁྲུགས་བསྡད་ཡོད་རེད་ཟེར། ད་འཁྲུགས་བསྡད་ཡོད་རེད་འཛམ་བུ་གླིང་། པེ་ཤག་རྗེས་ཁོ་རང་ལ་རྒྱུགས་ནས་ཨ་ནི་I'm busy ལབ་ག་ཅིག་འདུག་ཚང་མ། I'm busy, I'm very busy ལབ་ག་ཅིག་འདུག་སྙིང་རྗེ། རྒྱུགས་མ་ས་བསྡད་དགོས་ཡོད་ཅིག་རེད་བ། ད་དེ་ལ་བརྟེན་ནས་ཨ་ནི་ཅ་ལག་འདྲ་མི་འདྲ་མ་དགོས་སྣ་གཅིག་ཡོད་མ་རེད། དབང་པོ་ལྔ་གི་འདོད་པ་གཅིག་པུ་བསྐང་ཡ་ཆེད་དུ་རེད་ད། སེམས་ཀྱི་བདེ་སྐྱིད་ཐོབ་ཡ་མེད་པ་བྱས་དབང་པོ་ལྔ་གི་རྗེས་ལ་རྒྱུག་དབང་པོ་ལྔ་གི་ཡུལ་ལྔ། གཟུགས་ཀྱི་སྙིང་རྗེ་པོ་ལྟ་ཡས། སྒྲ་གི་ཨ་མཆོག་ཉན་ཡས། དྲི་གི་དྲི་མ་ཆེན་པོ་སྣོམ་ཡས། དེ་འདྲའི་རྐྱང་རྐྱང་རྗེས་ལ་རྒྱུག་ནས། འཛམ་བུ་གླིང་འདི་འཁྲུགས་བསྡད་ཡོད་རེད། འདོད་པའི་ས་འདི་ཀུན་ཏུ་འཁྲུགས། རེད་བ། ཁོ་དེ་འདྲ་ཡིན་དུས་ད། ཁོར་ཡུག་ཟོར་བོ་ཞེ་པོ་ཅིག་ཆགས་བསྡད་རེད་བ། ད་རྒྱལ་ས་འདི་ཚོ་ཕྱིན་ན་ཟོར་བོ་ཞེ་པོ་ཅིག་ད་ཟླ་ཉིན་འདི་ཀོ་བིད་ན་ཚ་ཡིན་ན་གཅིག་ན་ནས་སྐད་ལོག་ཞེ་པོ་བརྒྱབ་སྟེ་མི་བྱེད་རྒྱུ་འབོད་དྲགས་ནས་བྱུང་འབྱོར་རེད་ན་ཚང་མ། ད་དེ་ཚིག་མ་རེད། ན་ཚ་མང་པོ་མི་གིས་བསྡད་མ་ཚུགས་ནས་བྱེད་དུ་འཇོག་རྐྱང་རྐྱང་བྱེད་དུ་བ། འོ་དེ་འདྲ་ཡིན་དུས་དེ་ཚོ་རིགས་ལ་ང་ཚོ་གི་ནང་གི་ཡ་རབས་སྤྱོད་བཟང་ཟེར་ན་རེད། བྱམས་སྙིང་རྗེ་ཟེར་ན་རེད། དེ་འདྲའི་ཐོག་ནས་ཤུགས་ཆེན་པོ་ཅིག་མེད་ན་དེ་ཚོ་ལ་ཐབས་ཤེས་འདྲ་བོ་འདི་ཅིག་སོ་ལུ་ཤན་ཟེར་དོ་ཡིན་གྱི་དེ་འདྲའི་ག་གེ་ཡོད་མ་རེད་ད། འོ་དེ་འདྲ་ཡིན་དུས་ད་ཁྱེད་རང་ཚོ་གི་ད་ཅིག་གི་གོང་དུ་ཞུས་པ་ནང་བཞིན་རེད། ཁོ་བདུད་འདུལ་རབ་བརྟན་གླིང་ལ་བསྡད་པའི་སྐབས་ལ། དགོན་པ་འདི་གི་མིང་དེ་འཐེན་པ་བྱས། བདུད་འདུལ་རབ་བརྟན་གླིང་ཟེར་དུས། ལྷ་ཡི་བུའི་བདུད། ཉོན་མོངས་པའི་བདུད། འཆི་བདག་གི་བདུད། ཕུང་པོའི་བདུད། བདུད་འདི་བཅོམ་ཡས་དོན་དག་རེད་ད། ལྷག་པར་དུ་ཉོན་མོངས་པའི་བདུད་བཅོམ་ཡས་དོན་དག་རེད། ཉོན་མོངས་པའི་བདུད་བཅོམ་པ་ལ་ཉོན་མོངས་ངོས་འཛིན། ཉོན་མོངས་ཀྱི་གནོད་པ་ག་ཚོད་སྐྱེལ་གྱི་འདུག་འདི་སྟེ། འོ་ད་འདི་བྱེད་ཐུབ་ན་ད་ཆོས་པ་དངོས་གནས་རེད། ད་ཉོན་མོངས་ཁ་གཏད་བཅག་མ་ཐུབ་ན། ཆོས་ག་ཚད་ཤེས་ན་ད་དེ་འདྲ་ཅིག་རེད། ཁོ་ཊེབ་རི་ཀོཌ་གློད་བཞག་ཅིག་རེད་བ་ཅིག་རེད། ཀམ་པུ་ཊར་ནང་ལ་མང་ཐག་ཆོད་བཅུག་གློད་བཞག་ད་ཁོ་ཚང་མ་སྐྱོར་ཡོང་གི་རེད། མངོན་རྟོགས་རྒྱན་སྐྱོར་ཡོང་གི་འདུག་དབུ་མ་འཇུག་པ་སྐྱོར་ཡོང་གི་རེད། ཚང་མ་སྐྱོར་ཡོང་གི་རེད། མཛོད་འདུལ་བ་ཚང་མ་སྐྱོར་ཡོང་གི་རེད་ཁོས། དེ་ཙམ་གྱི་ཁེ་ཕན་ཡང་མི་འདུག་བ། གལ་ཆེ་ཤོས་དེ། ཆོས་གཅིག་ལག་མཐིལ་དུ་ཕྱིན་ན་ཆོས་ཐམས་ཅད་ལག་མཐིལ་དུ་ཕྱིན་སོང་། དེ་གང་ཞེ་ན་སྙིང་རྗེ་ཆེན་པོ་ཟེར་ལབ་རེད། ཆོས་གཅིག་ཡོན་ཏན་གཅིག་ལག་པའི་མཐིལ་ལ་ཡོད་ན་ཡོན་ཏན་མང་པོ་སླེབས་ཡོད་ཀྱི། སྙིང་རྗེ་ཡིན་ན་སྙིང་རྗེ་གཅིག་པོ་མིན་ན་དེ་ཡག་པོ་ཅིག་ཡོད་ན་ཆོས་གཞན་དག་མང་པོ་རང་བཞིན་སླེབས་ཡོང་གི། རྟེན་འབྲེལ་དང་སྟོང་ཉིད་སྐོར་ལ་གོ་བ་ཆགས་ཡས་ཅིག་ན་དེ་ཡག་པོ་ཅིག་ཤེས་ན་ཆོས་མང་པོ་ཅིག་ལམ་སང་སླེབས་ཡོང་གི། དེ་ཡོང་གི་ཡོད་རེད། དེ་མང་པོ་དེ་མ་བྱས་པ་བྱས་ང་ཚོ་འདི་ཏེས་ཏེ་ཏེས་ཏེ་ཏེས་ཏེ་དེ་ལ་ངེས་ཤེས་ཅི་ག་མེད་པ་བྱས་ན་འདི་ལ་བོད་པའི་སྐད་ལ་ཡིན་ན་ཆབ་ཆབ་18ཟེར་གི་རེད། ཨིན་ཇི་སྐད་ལ་ཡིན་ན་Jack of all trade, master of none ལབ་དགོས་འདུག་བ། འོ་དེ་རེད། དེ་ཞེ་དྲག་ཕན་གི་མ་རེད། དེ་བྱེད་དུས་གལ་ཆེ་ཤོས་དེ་ད་ཐོས་བསམ་སྒོམ་གསུམ་བྱས་ནས་ཉོན་མོངས་ཁ་གཏད་གཅོག་ཡས་དེ་ད་ཡོད་ན་མེད་ན་ལས་ཀ་དེ་རེད་ད། དམག་རྒྱག་ས་འདི་སྒང་ལ་རེད་ད། ཕྱི་ལོགས་མི་དང་དེ་འདྲས་མ་རེད། འོ་དེ་འདྲས་ཡིན་དུས། ཁྱེད་རང་ཚོ་གིས་ད་བླ་མ་དང་དགེ་རྒན་ཚོ་གིས་རྟག་པར་ཁྲིད་ཁྲིད་པ་རེད། ང་འདི་རིན་པོ་ཆེ་འདི་ཤོག་གསུང་བ་ཡིན་ཙང་ད་ངས་ས་བཅད་མ་གཏོང་ཟེར་བཤད་ཀྱི་ཡོད་རེད་མ་གཏོགས་ཁྱེད་རང་ཚོ་གོ་མ་མྱོང་བ་གཅིག་དང་ཐོས་མ་མྱོང་བ་གཅིག་ང་ལ་བཤད་ཡས་གང་ཡང་ཡོད་མ་རེད། ད་ཡིན་ན་མཚམས་མཚམས་ཕྱི་ལོགས་མི་སླེབས་དུས་ཡང་ཨག་ས་རེ་ཅིག་བྱས་ནས་བསྡད་ཟིན་ཉན་ནས་ཕན་ཡོང་གི་རེད་བ། དེ་འདྲ་ཡིན་ཙང་ད་ངས་ཀྱི་འདི་ཆོས་ཟབ་པོ་ངས་ཤེས་ཀྱི་མ་རེད། ཟབ་པོ་བཤད་ན་ཕན་ཐོགས་ཨ་ཡོང་མི་ཡོང་བསམ་སོང་། དེ་འདྲ་ཡིན་དུས་ང་རང་ཚོ་གོ་ཐུབ་ཡས་ཀྱི་བསམ་བློ་བཏང་ནས་ངས་འདུག་སེ་བཤད་ཡིན་ད།